བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོའི་ཚེས་ཆེན་15རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བདུན་རེའི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། རྒྱང་སྲིང་འདིའི་ཐོག་གི་དེ་རིང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་འབུལ་ཞུ་རྒྱུར། དེ་རིང་བོད་རྒྱལ་ལོ་2149ཆོ་འཕྲུལ་དུས་ཆེན་གྱི་ཚེས་ཆེན་15འི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྤེལ་གནང་བ་དང་། དཔལ་ས་སྐྱའི་འཁོན་གདུང་རྒྱ་ནག་བཛྲ་རིན་པོ་ཆེ་མཆོག་ས་སྐྱའི་གོང་མ་ཁྲི་རབས་43པར་མངའ་གསོལ་བ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྤྱན་འབུལ་ཞུས་ཡོད། དེ་རིང་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོའི་ཚེས་ཆེན་15ཆོ་འཕྲུལ་དུས་ཆེན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྤེལ་གནང་བ། བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་སྐལ་བཟང་འཇིགས་མེད་ལགས་ཀྱིས་སྤྱན་འབུལ་གནང་གི་ཡོད། ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་ལོ་ངོ་2ཙམ་གྱི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་ལ་ཆོས་འབྲེལ་གནང་བ་ཐོག་མ་དེ་བཞིན། ཕྱི་ལོ་2022ཟླ་བ་3པའི་ཚེས་18། བོད་ཟླ་དང་པོའི་ཚེས་15ཆོ་འཕྲུལ་དུས་ཆེན་གྱི་ཉིན་མོར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱག་སྲོལ་ལྟར་ཆོ་འཕྲུལ་སྨོན་ལམ་དང་སྟབས་བསྟུན་སྐྱེས་རབས་ཀྱི་གསུང་ཆོས་དང་སྦྲགས། སངས་རྒྱས་ཆོས་ཚོགས་མའི་སྒོ་ནས་སེམས་བསྐྱེད་ཀྱི་ཆོས་འབྲེལ་ཡང་བཀའ་དྲིན་སྩལ་གནང་མཛད་སོང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞི་རྩའི་དེ་རིང་སྐུ་ཁམས་འཕྲོད་བཞེས་བརྟག་དཔྱད་ཆེད་ལྡི་ལིར་ཆིབས་བསྒྱུར་བསྐྱང་རྒྱུ་ཡིན་ན་ཡང་། མགོན་པོ་གང་ཉིད་ཀྱི་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པས་བརྟག་དཔྱད་གནང་དགོས་མེད་པར་གཟིགས་ཏེ་སྐུ་ཁམས་གསལ་ཐང་ཡིན་པ་བཀའ་སྩལ་གནང་སོང་། ང་གཟུགས་པོ་ག་གེ་མི་འདུག་ད། དགུན་ཁ་མ་གི་རྡོ་རྗེ་གདན་ལ་ཡ་ད་ཆར་ཅན་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ཞོར་ལ་ཡ་ཨེ་ནི་མ་གི་ལྡི་ལི་སྨན་ཁང་ལ་ཡ་ཞོར་ལ་བརྟག་དཔྱད་ཞིག་བྱས། མ་གཞི་ང་རས་མོར་འགྲོ་རྒྱུའི་བརྟག་དཔྱད་བྱས་པ་ཡིན། ཨེ་ནི་ད་ག་རྡ་རམ་ས་ལ་ལྷོད་ལྷོད་བྱས་བསྡད་བཞག་ན་འདི་ཡག་བྱས་གོ་ད་ལྡི་ལི་འགྲོ་ཡག་གི་འཆར་གཞི་འབྱོར་ཏེ་འདི་ཨེ་ནི་གནས་སྐབས་གཅིག་མི་དགོས་བྱས་འདུག་ཟིན་ད། ང་སྐུ་འབུམ་ནས་ཡོང་པའི་བླ་མ་འདི་བདེ་ཐང་བྱས་བསྡད་དེ་ཡོད། བྱས་ཙང་ཁྱེད་རང་ཚོས་དེ་བློ་བདེ་པོ་བྱས་བཞུགས་ཤིག་ད་ང་ཡང་ལོ་ཡར་རྒས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ད་དུང་ལོ་བཅུ་ཕྲག་ཕལ་ཆེར་བསྡད་ཀྱི་རེད། བྱས་ཙང་ཁྱེད་རང་ཚོས་ཧུར་ཐག་བྱེད་ཤོག་ཨ། དེ་བཞིན་མགོན་པོ་གང་ཉིད་ཀྱིས་སློབ་གྲྭ་ཁག་གི་ནང་ནང་ཆོས་གོ་བ་མཐིལ་ཕྱིན་པ་སློབ་དགོས་པར་ཆོས་དགེ་ཚོས་འབད་བརྩོན་གནང་དགོས་པ་ཡང་བཀའ་སྩལ་གནང་བ་དང་འབྲེལ། ང་ཚོའི་ལུས་པོ་བཙན་བྱོལ་དུ་ཡོད་ན་ཡང་སེམས་གངས་ཅན་ལྗོངས་དང་འབྲལ་མེད་ཐོག་གནས་ཡོད་པ་བཀའ་ཕེབས་དོན། ད་དུས་ད་ལྟ་ཆ་བཞག་ན། ཁོ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། བསམ་བཞིན་དུ་དགོས་དབང་གིས་ཆོས་དད་མེད་པ་བཟོ་ཡ་དེ་འདྲ་བྱེད་ཀྱི་ཡོད་རེད་དེ། བོད་རྒྱ་ཆེ་མི་མང་གི་སེམས་ཀྱི་གཏིང་ལ་ཡོད་བསྡད་པའི་འཕགས་པ་སྤྱན་རས་གཟིགས། ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ཚོ་གྲས་དེ་ཁྱོན་ནས་ཟུབ་ཐབས་མེད་བསྡད་པ་ཅིག་གི་འགྱུར་བ་འགྲོ་ཡ་མེད་བསྡད་པ་ཅིག་གི་བརྟན་པོ་ཞེ་པོ་ཞིག་འདུག་ག། རྩ་བའི་ཕྱག་སྲོལ་དང་ཆོ་འཕྲུལ་སྨོན་ལམ་སྐབས་བསྩལ་གནང་བའི་སྟོན་པ་རིན་པོ་ཆེའི་སྐྱེས་རབས་34པ་འདི་བཞིན། རྒྱ་གར་གྱི་སློབ་དཔོན་དཔའ་བོས་མཛད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་རྩོམ་འཕྲོར་ལུས་པ་ཞིག་ཡིན་པ་དང་། གོང་མ་ཁྲི་ལྡེ་སྲོང་བཙན་གྱི་དུས་སུ་ལོ་ཙཱ་བ་འཇམ་དཔལ་གོ་ཆས་རྒྱ་གར་གྱི་སྐད་ནས་བོད་སྐད་དུ་བསྒྱུར་བ་ཞིག་ཡིན་པ་རེད་འདུག། གཞན་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་ཚོགས་ལ་དངོས་སུ་ཆོས་འབྲེལ་གནང་བའི་སྐབས། བཞུགས་སྒར་དུ་གནས་བཞུགས་བོད་མི་དང་དེ་བཞིན་ཕྱོགས་མཐའ་ཁག་ནས་ཆོས་ཞུ་བ་སེར་སྐྱ་སྟོང་ཕྲག་མང་པོ་ཞལ་མཇལ་དང་ཆོས་ཞུར་བཅར་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱ་མཚོ་ཡིན། ད་ལན་ལྷག་དཀར་གྱི་ཉིན་དཔལ་ས་སྐྱའི་འཁོན་གདུང་རྒྱ་ནག་བཛྲ་རིན་པོ་ཆེ་མཆོག་ས་སྐྱའི་གོང་མ་ཁྲི་རབས་43པར་མངའ་གསོལ་བ་དང་། རྒྱ་གར་གྱི་ས་གནས་པུ་ར་ཝ་ལར་བརྟན་བཞུགས་དང་རྟེན་འབྲེལ་གྱི་མཛད་སྒོ་གཟབ་རྒྱས་གནང་བ་ཁག་རྒྱ་གར་ནས་འདི་གའི་བསྟན་འཛིན་ནོར་བཟང་ལགས་ཀྱིས་སྤྱན་འབུལ་གནང་གི་ཡོད། དཔལ་ས་སྐྱ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་གཉིས་ནས་མོས་མཐུན་བྱུང་དོན་བཞིན། ཕྱི་ལོ་2017ནས་ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་སྐུ་བགྲེས་རིམ་བཞིན་དཔལ་ས་སྐྱའི་ཁྲི་འཛིན་གྱི་མཚན་གནས་བཞེས་རྒྱུའི་བསྒྱུར་བཅོས་གནང་ཡོད་པ་ལྟར། ཁ་སང་ཕྱི་ལོ་2022ཀྱི་སྤྱི་ཟླ་3པའི་ཚེས་17དང་ཁེ་ཉིན་ཚེས་16བཅས་ཉིན་གཉིས་རིང་ལ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་པུར་ཝ་ལ་ས་སྐྱའི་མ་དགོན་དུ། ཁྲི་འཛིན་43པའི་ཁྲི་སྟོན་མཛད་སྒོ་སྲུང་བརྩི་ཞུས་ནས། འཁོན་གདུང་གོང་མ་རྒྱ་ནག་བཛྲ་རིན་པོ་ཆེ་མཆོག་གསེར་ཁྲིར་མངའ་གསོལ་ཡོད་པ་རེད། ཆོས་ཕྱོགས་ཀྱི་དུས་ཚིགས་རྩ་ཆེ་དེའི་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་ས་སྐྱ་གོང་མ་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དབུ་བཞུགས། ངོར་ཀླུ་ལྡིང་མཁན་རིན་པོ་ཆེ་མཆོག་དང་དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་འཁོན་གདུང་གོང་མ་ཨ་བི་ཀི་རི་ཏ་རིན་པོ་ཆེ་མཆོག་གིས་དབུས་པའི་ ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་སྐུ་བགྲེས་གཞོན་དང་སྐུ་འཁོར་རྣམ་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ། གཞན་ཡང་ས་ངོར་ཚ་རྫོང་བཞི་ཡི་མཁན་པོ་དང་སྤྲུལ་སྐུ་སོགས་ཆིབས་བསྒྱུར་གནང་སོང་བ་མ་ཟད། ཉིན་གཉིས་པའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ར་ཇེན་དར་ཨར་ལེ་ཀར་མཆོག་གདན་ཞུ་གནང་འདུག། ས་སྐྱ་གོང་མ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ཁྲི་འཛིན་43པའི་གསེར་ཁྲིར་མངའ་གསོལ་རྗེས། ཁ་སང་ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཕྲག་ཁ་ཤས་ལ་བཀའ་སློབ་ཐོག་མ་སྩལ་བའི་ཁྲོད། རིན་པོ་ཆེ་མཆོག་ནས་ཡབ་རྗེ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་རིས་མེད་དགེ་བའི་བཤེས་གཉེན་གོང་མ་རྣམ་པའི་བཀའ་དགོངས་བཞིན། བསྟན་པ་དང་འགྲོ་བའི་དོན་དུ་ཐུགས་ཁུར་འབད་བརྩོན་གང་ཐུབ་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ཐུགས་བརྩེ་བ་ཆེན་པོས་བཀའ་གནང་སོང་། བཀའ་དགོངས་ལམ་སྟོན་གཞིར་བཟུང་། རང་ནུས་གང་ཡོད་ལྷག་བསམ་རྣམ་དག་གིས་ཞབས་ཞུ་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་ཡོད། རྟེན་འབྲེལ་གྱི་དུས་ཚིགས་དེའི་ཐོག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཁྲི་འཛིན་གོང་མ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་ཁྲི་པའི་མཚན་གནས་བཞེས་པའི་རིང་ལ། བསྟན་པའི་དོན་དུ་ཐུགས་ཁུར་རྒྱ་ཆེ་བཞེས་པར་བསྔགས་བརྗོད་མཛད་པ་དང་དུས་མཚུངས། ད་རེས་གསར་དུ་ཕེབས་པའི་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་དབུས་པའི་མ་འོངས་ཁྲི་འཛིན་དུ་ཕེབས་མཁན་འཁོན་གདུང་གཞན་རྣམ་པ་ཚོས་ཀྱང་བསྟན་པའི་དོན་དུ་ཐུགས་ཁུར་མུ་མཐུད་བཞེས་དགོས་པའི་ལམ་སྟོན་བཀའ་དྲིན་སྩལ་གནང་ཡོད་པ་རེད། གང་ལྟར་ཡང་ཁྲི་འཛིན་42པའི་ཐུགས་ཁུར་བཞེས་ནས་ཨ་ནི་ཅིག་གི་བསྟན་པའི་དོན་དག་ལ་ཡང་ཐུགས་ཁུར་སྐྱེ་ཡ་རེད། ད་ག་ནང་བཞིན་དབང་ཆོས་གནང་ཡ་རེད། ཨ་ནི་གང་ཅིའི་ཐོག་ལ་ཡང་དཔེ་མ་སྲིད་པ་ང་རའི་རེ་བ་ལས་ལྷག་ཙམ་ཅིག་གི་ཐུགས་སུ་གནང་བྱུང་། དེ་ཡིན་དུས་ཙམ་ནས་སྙིང་ནས་རྗེས་སུ་ཡི་རང་དང་འབྲེལ་ནས། དམིགས་བསལ་སྐུ་མགྲོན་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་དྲུང་ཆེ་བློ་བཟང་སྦྱིན་པ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་སྙན་སྒྲོན་གནང་སོང་བ་དང་། དཔལ་ས་སྐྱའི་ཁྲི་གསོལ་མཛད་སྒོ་ནི་སྲོལ་ལུགས་ཀྱི་ཚུལ་ཙམ་དུ་མ་ཟད་པར་རྒྱལ་བསྟན་རིན་པོ་ཆེའི་སྤྱིའི་ཁུར་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུ་ཚབ་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་། བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ནས་དཔལ་ས་སྐྱ་ཁྲི་ཆེན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ཁྲི་འཛིན་གསར་པ་མཆོག་ལ་གུས་འཚམས་དང་། ཁྲི་སྟོན་མཛད་སྒོ་འདི་ནི་བོད་ཀྱི་ལོ་རྒྱུས་ཐོག་དུས་ཚིགས་རྩ་ཆེ་ཞིག་ཆགས་ཀྱི་ཡོད་པ་སོགས་གསུང་འཕྲིན་སྒྲོག་སྦྱང་གནང་ཡོད་པ་རེད། དུས་སྟོན་རླབས་ཆེན་གྱི་མཛད་བཟང་འདི་ལ་ཀུན་གྱིས་བཀུར་ཞིང་ཀུན་གྱིས་མངོན་པར་བསྟོད་བཞིན་ཡོད། གཞི་རྩའི་དཔལ་ས་སྐྱའི་ཁྲི་འཛིན་43པའི་གསེར་ཁྲིར་མངའ་གསོལ་བ་འཁོན་གདུང་གོང་མ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནི། ས་སྐྱ་གོང་མ་ཁྲི་ཆེན་41པ་ཆེན་པོ་མཆོག་དང་རྒྱལ་ཡུམ་ལྷ་སྐྱིད་གཉིས་ཀྱི་སྲས་སུ་ཕྱི་ལོ་1979ལོར་ལྡེ་ར་ལྡུན་དུ་སྐུ་འཁྲུངས་ཤིང་། སྐུ་ན་ཕྲ་མོའི་དུས་ནས་ཆོས་ལ་གསན་བསམ་གནང་ནས། མཐར་དཔལ་ས་སྐྱའི་གཞུང་ཆེན་སློབ་གཉེར་མཐར་ཕྱིན་པ་གནང་འདུག་པ་དང་། ལྷག་པར་དུ་རིན་པོ་ཆེ་མཆོག་གིས་ད་བར་སྔ་ཕྱིར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོགས་རིས་མེད་དགེ་བའི་བཤེས་གཉེན་མང་པོའི་དྲུང་ནས་ཟབ་ཆོས་ལུང་དང་མན་ངག་མང་པོ་གསན་པར་མཛད་ནས། རྒྱ་གར་གཙོ་བོར་གྱུར་པའི་སོག་པོ་དང་ཐེ་ཝན། སིང་ག་ལ་སོགས་ཕྱི་རྒྱལ་ཁབ་མང་པོའི་ནང་དུ་ཆོས་ཀྱི་འཁོར་ལོ་བསྐོར་ནས་བསྟན་འགྲོར་སྨན་པའི་མཛད་འཕྲིན་བསྐྱངས་དང་སྐྱོང་མུས་རེད་འདུག། ང་ཚོ་གལ་ཆེ་ཤོས་ཀྱི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རེད། བློ་ལྡན་མཁན་ཆེན་རིན་པོ་ཆེ་ཁོང་རྣམ་པ་ནི་དགུང་ལོ་ཡར་ཙམ་ཕེབས་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་སྐུ་ཁམས་གསལ་ཐང་བཅས་དེ་རིང་ཁྲི་འདོན་མཛད་སྒོ་ལ་དངོས་སུ་ཞབས་ཕྱི་བཅར་ནས་ང་ཚོ་ཁྲི་འདོན་འདི་འདྲ་གནང་རྒྱུ་བྱུང་བ་དེ་ཧ་ལས་པ་སྐལ་བ་བཟང་པོ་དང་། རྒྱ་གར་ལ་ད་ནི་ཚོ་གང་མ་རེད། མཛད་འཕྲིན་ཆུང་ཆུང་རེད། བོད་ལ་མཛད་འཕྲིན་དཔེ་ཆེན་པོ་ཡོད་རེད་ལ། གཞིས་ཆགས་ལ་མི་ཤི་སྐྱིད་སྡུག་བྱུང་ན་དགོན་པ་འཁྲིས་ལ་ཡོད་རེད། དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོའི་གཞིས་ཆགས་འདི་ལ་ད་ཡོད་ན་མེད་ན་ང་ཚོ་བླ་མ་ཅིག་རེད་ད། རྒྱལ་པོ་ཟེར་ན་རེད། བླ་མ་ཟེར་ན། པུར་བ་ལ་ས་སྐྱའི་མ་དགོན་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡུ་ཀེ་རེན་ལ་ཨུ་རུ་སུའི་དྲག་པོའི་བཙན་འཛུལ་དེ་མདུན་སྐྱོད་འགག་པ་ལྟར་ན་དབྱིན་ཡུལ་སོགས་ཀྱིས་ཁ་ས་དེ་རིང་གསུངས་པ་དང་། ལྷག་དཀར་གྱི་ཉིན་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཨ་རིའི་གྲོས་ཚོགས་ལ་གསུང་བཤད་གནང་བའི་ནང་ལ་འཛམ་གླིང་གི་དབུ་ཁྲིད་དགོས་ཀྱི་ཡོད་པ་དང་། འཛམ་གླིང་གི་དབུ་ཁྲིད་ཞུ་དུས་ཞི་བདེའི་དབུ་ཁྲིད་ལ་གོ་གི་ཡོད་པ་སོགས་གསུངས་པ་དང་། དེ་ཉིན་རང་ཨ་མི་རི་ཀས་ཡུ་ཀེ་རེན་ལ་ཨ་སྒོར་ས་ཡ་800འབོར་གྱི་གོ་ལག་ཆའི་རོགས་རམ་སྣོན་སྤེལ་གནང་རྒྱུ་གསལ་བསྒྲགས་གནང་པ་སོགས། གཟའ་འཁོར་འདིའི་སྐབས་ཀྱི་ཡུ་ཀེ་རེན་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་གཟིགས་རོགས་གནང་། དཀྲོག་རྐྱེན་མེད་པར་ཡུ་ཀེ་རེན་ལ་ཨུ་རུ་སུས་དྲག་པོའི་བཙན་འཛུལ་བྱས་པ་དེར་འགོག་རྒོལ་འཐབ་ནས་བདུན་ཕྲག་གསུམ་ཕྱིན་པའི་མཚམས། ཡུ་ཀེ་རེན་གྱི་དབུ་ཁྲིད་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གཟའ་ལྷག་པའི་ཉིན་གསུང་བཤད་གནང་དུས། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་བརྩི་བཀུར་གྱི་ཐལ་སྒྲ་ནི་སེམས་ཚོར་ཆེན་པོའི་ཡུལ་ཞིག་བྱུང་ཞིང་། ཨུ་རུ་སུས་ཡུ་ཀེ་རེན་གྱི་གྲོང་རྣམས་གཏོར་བཤིག་བཏང་པའི་བརྙན་པར་གསུང་བཤད་དེའི་སྐབས་ལ་སྲིད་འཛིན་ཛེ་ལན་སི་ཀི་གིས་བསྟན་ནས་འཁྲུག་རྩོད་དེའི་རྗེས་འབྲས་དྲན་སྐུལ་གནང་ཞིང་གསུངས་པར། We are fighting for the values of Europe and the world. ང་ཚོས་ཡུ་ཀེ་རེན་ཙམ་མ་རེད། ཡུ་རོབ་དང་འཛམ་བུ་གླིང་གི་རྩ་འཛིན་གྱི་སླད་དུ་འཐབ་ཀྱི་ཡོད། མ་འོངས་ཀྱི་དོན་ཁ་ལ་འཁྱེར་ནས་ང་ཚོའི་སྲོག་བློས་བཏང་གི་ཡོད། བྱས་ཙང་ཨ་མི་རི་ཀའི་མི་མང་གིས་ཡུ་ཀེ་རེན་ལ་གནང་པའི་རོགས་རམ་ནི་ཡུ་ཀེ་རེན་ཙམ་ལ་མ་རེད། ལོ་རྒྱུས་སུ་དྲང་བདེན་འཁོད་པ་དང་འཛམ་བུ་གླིང་གི་བདེ་སྲུང་གི་སླད་དུ་ཨ་མི་རི་ཀས་ཡུ་རོབ་དང་འཛམ་བུ་གླིང་ལ་རོགས་རམ་གནང་པ་རེད་སོགས་གསུངས་སོང་། In history. ཨུ་རུ་སུའི་དཔུང་འཛུལ་དེ་ལས་ཡུ་ཀེ་རེན་སྲུང་སྐྱོབ་བྱེད་རྒྱུར་སྲིད་འཛིན་ཛེ་ལན་སི་ཀི་གིས་སླར་ཡང་ཨ་མི་རི་ཀ་དང་མཐུན་ཕྱོགས་ཚོས་ཡུ་ཀེ་རེན་གྱི་གནམ་དུ་གནམ་གྲུ་བཏང་མི་ཆོག་པ་བཟོ་དོན་གྱི་རེ་སྐུལ་སླར་ཡང་གནང་ཞིང་གསུངས་པར། If this is too much to ask, གལ་ཏེ་རེ་བ་དེ་ཆེ་དྲགས་ན། ཐབས་གཞན་ང་ཚོས་འབུལ་ལམ་ཞུ་རྒྱུར། S-300སོགས་པ་ང་ཚོ་ལ་འགོག་སྲུང་གི་གོ་ལག་ཆ་ཅི་འདྲ་གནས་པ་ཁྱེད་རྣམ་པས་མཁྱེན་གསལ་རེད། ང་ཚོའི་མི་དམངས། ང་ཚོའི་རང་དབང་། ང་ཚོའི་ས་སྲུང་སྐྱོབ་བྱེད་རྒྱུར། དམག་ས་རུ་དམག་གི་གནམ་གྲུ་བེད་སྤྱོད་གཏང་རྒྱུའི་མཐུ་ནུས་དང་། གནམ་དམག་གི་དཔུང་སྟོབས་ཆེན་པོ་ལ་རག་ལུས་པ་ཁྱེད་རྣམ་པས་མཁྱེན་གསལ་རེད་སོགས་ཞུས་ཏེ། གོ་ལག་ཆའི་རོགས་རམ་གྱི་རེ་སྐུལ་མུ་མཐུད་གནང་སོང་། ཡུ་ཀེ་རེན་གྱི་གནམ་དུ་གནམ་གྲུ་བཏང་མི་ཆོག་པ་ཨ་མི་རི་ཀས་བཟོས་པ་ཡིན་ན། གལ་ཏེ་ཨུ་རུ་སུའི་གནམ་གྲུ་ཞིག་འཕུར་ཡོང་ན་གཏོར་དགོས་ཀྱི་ཡོད་པས། ཨ་རི་དང་ཨུ་རུ་སུའི་དབར་ལ་ཐད་ཀར་གྱི་འཐབ་འཁྲུག་གི་རྐྱེན་བཟོ་སྲིད་པ་གསུངས་ཏེ། ཡུཀ་རེན་གྱི་རེ་སྐུལ་དེ་ལ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཞལ་བཞེས་མ་གནང་པ་ཞིག་བྱུང་ཟིན་པ་རེད། འོན་ཀྱང་ཨ་རིའི་གྲོས་ཚོགས་ནས་ལམ་གཞན་ཡོད་པ་གསུང་མཁན་གྱི་དཔེ་མཚོན་ཞིག་ལ་མཚོན་ན། སྤྱི་མཐུན་ཚོགས་པའི་ཁོངས་ཀྱི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་Bob Portman གྱིས་གསུངས་གསལ་ལ། There are various anti-missile, anti-aircraft systems in མེ་ཤུགས་འབར་མདེལ་གྱི་གཏོར་རྒོལ་ལ་ཕར་རྒོལ་བྱེད་རྒྱུའི་གོ་ལག་ཆ་དང་། གནམ་དམག་གི་གཏོར་རྒོལ་ལ་ཕར་རྒོལ་བྱེད་རྒྱུའི་གོ་ལག་ཆ་སོགས་པ་ཡུཀ་རེན་དུ་ནུས་པ་ཐོན་པའི་རིགས་ཡོད་རེད། S-300དེའི་གྲས་གཅིག་རེད། དེ་ཚོ་ཁོ་ཚོ་ལ་ཡོད་པ་ཞིག་རེད། ཁོ་ཚོས་བེད་སྤྱོད་བཏང་ཤེས་པ་ཞིག་རེད། ཁོ་རང་ཚོས་ཐབས་དང་ཚུལ་ལ་ཞུགས་རྒྱུར་ཁོ་ཚོ་ལ་མཚོན་ཆ་ད་དུང་གནས་ཀྱི་ཡོད་རེད། མེ་ཤུགས་འབར་མདེལ་དང་གོ་མཚོན་ལག་ཆ་ད་དུང་གནས་ཀྱི་ཡོད་རེད། གང་ལྟར་ཁོ་ཚོ་ལ་ཚང་མ་གནས་ཀྱི་ཡོད་རེད། འོན་ཀྱང་ང་ཚོས་ལམ་སང་འཕྲལ་དུ་བྱེད་ཡ་རྣམས་མཁས་པོ་དགོས་རེད། ཡུཀ་རེན་ལ་གོ་མཚོན་ལག་ཆ་འདི་ཚོ་འཕྲལ་དུ་བཏང་སྟངས་འགྲིག་དགོས་རེད་སོགས་གསུངས་བཞག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་ཆེ་རུ་གཏོང་དགོས་པ་དང་། ཨུ་རུ་སུའི་ཕྱི་ཚོང་ལ་བཀག་དགོས་པའི་ཞུ་འབོད་ལ་ཨ་རིའི་གྲོས་ཚོགས་འཐུས་མིའི་རྣམ་འགྱུར་མཐུན་པོ་བསྟན་གནང་པའི་དཔེ་མཚོན་ཞིག་ལ་མཚོན་ན། གྲོས་ཚོགས་འཐུས་མི་Gregory Meeks་གིས་གསུངས་པར། We do need to dial up sanctions. ཁེ་ཕན་བཀག་འགོག་གི་ཉེས་ཆད་ཐད་ང་ཚོས་ཁ་པར་བཏང་གིན་བསྡད་དགོས་ཡ་ཡོད་མ་རེད། ཉེས་ཆད་དེ་ཚོ་བཏང་བཞག་ཡ་རེད། ང་ཚོའི་མཐུན་ཕྱོགས་ཚོ་ང་ཚོ་དང་མཉམ་དུ་ཡོད་པ་ཞིག་ནན་ཏན་གནང་དགོས་ཀྱི་རེད། གང་ཡིན་ཟེར་ན་ཁེ་ཕན་བཀག་འགོག་གི་ལས་ཀ་བྱེད་སྟངས་ནི་ང་ཚོའི་མཐུན་ཕྱོགས་ཚང་མ་དང་ལྷན་དུ་ཕྱོགས་དུ་མ་ནས་ཡོད་ན་སྨིན་གྱི་ཡོད་པ་གསུངས་བཞག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་ཀྱི་སྐབས། ཡུཀ་རེན་གྱི་ད་ལྟའི་གནས་སྟངས་ཀྱི་གཟུགས་མཐོང་བརྙན་པར་བསྟན་གནང་པ་དེས་ཨ་རིའི་གྲོས་ཚོགས་འཐུས་མི་མང་པོར་སེམས་འགུལ་ཐེབས་ནས་དམག་དེ་ལ་ལྟ་ཚུལ་བསྒྱུར་བ་གསུང་མཁན་གྱི་དཔེར་མཚོན་ན། All decisions that we make in our government are based on that idea. ང་ཚོའི་གཞུང་གི་ནང་ལ་ཐག་གཅོད་བྱས་པ་ཡོངས་མཐར་ཁོང་ཚོ་ཕམ་གྱི་རེད་བསམ་པའི་བསམ་འཆར་ལ་གཞི་བཞག་པའི་ཐག་གཅོད་རེད། ཁོང་ཚོ་ཐོབ་སྲིད་པའི་ལྷག་པར་དུ་གཡོ་འགུལ་ཐེབས་པའི་སེམས་འགུལ་ཐེབས་པའི་གསུང་བཤད་དེ་ལྟར་མཐོང་ཐོས་བྱུང་དུས། འོག་གི་གཞི་བཞག་ས་དེ་ང་ཚོས་བརྗེ་པོ་རྒྱབ་དགོས་རེད་བསམ་གྱིས། ཁོང་ཚོ་ཐོབ་སྲིད་པ་རེད་སོགས་གསུངས་བཞག They could win. ཨ་མི་རི་ཀས་ཡུཀ་རེན་ལ་རྒྱལ་སྲུང་དང་མི་སྤྱོད་རོགས་རམ་གྱི་སླད་དུ་ཨ་སྒོར་དུང་ཕྱུར་136་གི་རོགས་རམ་གནང་རྒྱུའི་ཁྲིམས་འཆར་ལ་སྲིད་འཛིན་བྷའི་ཌེན་གྱིས་གཟའ་མིག་དམར་གྱི་ཉིན་མཚན་རྟགས་བསྐྱོན་ནས་ཁྲིམས་སུ་གཏན་འབེབས་གནང་བའི་རྗེས། ཨ་རིས་ཡུཀ་རེན་ལ་ཨ་སྒོར་ས་ཡ་800་འབོར་གྱི་གོ་ལག་ཆའི་རོགས་རམ་འཕྲལ་དུ་གཏང་རྒྱུ་ཁ་ས་སྲིད་འཛིན་བྷའི་ཌེན་གྱིས་གསལ་བསྒྲགས་གནང་སོང་། འདས་པའི་བདུན་ཕྲག་གསུམ་ལྷག་ཙམ་དེའི་རིང་ལ་ཡུཀ་རེན་གྱི་མི་མང་ས་ཡ་གསུམ་དང་ཕྱེད་ཀ་ལྷག་སྐྱབས་བཅོལ་བ་ཆགས་པ་ཀུན་བཟང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་ལ། ཡུཀ་རེན་གྱི་དམག་འཐབ་དེ་འགོ་བཙུགས་ཏེ་གཟའ་འཁོར་གསུམ་ཙམ་གྱི་ནང་ཚུད། ཡུལ་དེའི་མི་སེར་ས་ཡ་གསུམ་ཙམ་རྒྱལ་ཁབ་གཞན་ལ་བྲོས་བྱོལ་བྱས་ཟིན་ཡོད་པ་དང་། འདས་པའི་ཆུ་ཚོད་24་ནང་ཚུད་སྐྱབས་བཅོལ་བ་འབུམ་གཅིག་ཙམ་རྒྱལ་ཁབ་གཞན་ལ་བྲོས་བྱོལ་བྱས་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་གྲངས་ཐོ་ལྟར་ན། ད་ཕན་ཡུཀ་རེན་གྱི་མི་འབོར་ས་ཡ་44་ཁོངས་ནས་མི་སེར་ས་ཡ་གསུམ་ཙམ་རྒྱལ་ཁབ་གཞན་ལ་བྲོས་བྱོལ་བྱས་ཡོད་པ་དང་། གྲངས་ཐོ་དེ་ནི་དུས་ཡུན་ཐུང་ཐུང་དེ་འདྲ་ཞིག་གི་ནང་མི་མང་འབོར་ཆེན་པོ་དེ་འདྲ་བྲོས་བྱོལ་བྱས་པའི་གནས་སྟངས་བྱུང་མྱོང་མེད་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཡུཀ་རེན་གྱི་དམག་རུམ་ཁྲོད་ནས་མི་མང་འབོར་ཆེན་པོ་དེ་འདྲ་ཆུ་ཚོད་ཆུ་ཚོད་ནང་ཚུད་ལ་བྲོས་བྱོལ་བྱེད་ཀྱི་ཡོད་པ་དང་། གལ་ཏེ་དཀའ་རྙོག་དེ་མཚམས་མ་ཆད་པ་ཡིན་ན། གནས་སྟངས་དེ་དེ་བས་ཇེ་ཞན་དུ་འགྱུར་རྒྱུའི་ཉེན་ཁ་ཡོད་པ་རྒྱལ་ཚོགས་ཀྱིས་ཉེན་བརྡ་བཏང་ཡོད་པ་རེད། དེ་ཙམ་མ་ཟད། ཡུཀ་རེན་རང་གི་ས་གནས་གཞན་ཁག་གི་ནང་ལ་ཡང་མི་མང་ས་ཡ་2་ཙམ་བྲོས་བྱོལ་བྱས་ཟིན་ཡོད་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། དེའི་གོང་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གིས་ཡུཀ་རེན་གྱི་དམག་འཐབ་ཁྲོད་ནས་མི་མང་ས་ཡ་4་ཙམ་བྲོས་བྱོལ་བྱ་སྲིད་པའི་ཚོད་དཔག་བྱས་ཡོད་རུང་། གཟའ་འཁོར་སྔོན་མ་གོང་ཞུས་གྲངས་ཐོ་ལ་བསྐྱར་བཅོས་བྱ་རྒྱུ་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་ར་ཤི་ཡས་ཡུཀ་རེན་གྱི་ནུབ་ཕྱོགས་གྲོང་ཁྱེར་ལེ་ཝིབ་ནང་གི་དམག་སྒར་ཞིག་ལ་དྲག་པོའི་གཏོར་རྒོལ་བྱས་པའི་རྗེས་སུ། ཡུལ་དེའི་ནུབ་ཕྱོགས་ཁུལ་གྱི་མི་མང་མང་པོ་ཞིག་ཀྱང་ཁྱིམ་མཚེས་རྒྱལ་ཁབ་ལ་བྲོས་བྱོལ་བྱེད་འགོ་བཙུགས་ཡོད་པ་དང་། ད་ཕན་ཡུཀ་རེན་གྱི་ས་གནས་གཞན་ཁག་ནས་བྲོས་བྱོལ་བྱེད་མཁན་མི་སེར་མང་པོ་ཞིག་ཡུལ་དེའི་ནུབ་ཕྱོགས་གྲོང་ཁྱེར་ལེ་ཝིབ་སོགས་ཀྱི་ནང་ལ་གནས་སྡོད་བྱེད་ཀྱི་ཡོད་པ་རེད། ཡུལ་དེའི་སྐྱབས་བཅོལ་བ་མང་པོ་ཞིག་ཁྱིམ་མཚེས་པོ་ལན་དང་སི་ལོ་ཝེ་ཀི་ཡ། ཧང་ག་རི་དང་རོ་མ་ནི་ཡ། དེ་ག་ནང་བཞིན་མོལ་ཌོ་བི་ཡ་སོགས་ལ་བྲོས་བྱོལ་བྱེད་བཞིན་ཡོད་པ་དང་། པོ་ལན་གཅིག་པུའི་ནང་སྐྱབས་བཅོལ་བ་ས་ཡ་1་དང་ཚེག་9་ཙམ་འབྱོར་ཟིན་ཡོད་པ་རེད། དེ་ག་ནང་བཞིན་སྐྱབས་བཅོལ་བ་མང་པོ་ཞིག་ཡུ་རོབ་ཀྱི་ནུབ་ཕྱོགས་གྲོང་ཁྱེར་ཆེ་ཁག་ལ་སྐྱོད་བཞིན་ཡོད་པ་དང་། ད་ཕན་སྐྱབས་བཅོལ་བ་མང་པོ་ཞིག་གྲོང་ཁྱེར་འབར་ལིན་དང་པྲེག་སོགས་ལ་ཐོན་ཟིན་ཡོད་པ་རེད། ཡང་གནས་ཚུལ་ཐོན་ཁག་ལ་གཞིགས་པ་ཡིན་ན། ཡུཀ་རེན་དང་ར་ཤི་ཡའི་སྐྱབས་བཅོལ་བ་མང་པོ་ཞིག་མེག་སི་ཀོ་བརྒྱུད་ནས་ཨ་མི་རི་ཀ་ལ་ཐོན་བཞིན་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྷན་ཁང་གི་འགན་འཛིན་ཧྥི་ལི་པོ་གྷི་རན་ཌི་གིས་དེའི་གོང་ལ་གསུངས་དོན་ལ། On the refugee crisis that Ukraine ཡུཀ་རེན་གྱི་དཀའ་རྙོག་ཁྲོད་ནས་མི་མང་འབོར་ཆེན་པོ་དེ་འདྲ་བྲོས་བྱོལ་བྱེད་བཞིན་པ་དེ་ནི། དམག་ཆེན་གཉིས་པའི་རྗེས་སུ་ཡུ་རོབ་ནང་སྐྱབས་བཅོལ་བའི་དཀའ་ངལ་བྱུང་བ་ཛ་དྲག་ཤོས་དེ་ཆགས་ཀྱི་ཡོད་པ་དང་། ཡུཀ་རེན་ནས་བྲོས་བྱོལ་བྱེད་མཁན་གྱི་སྐྱབས་བཅོལ་བ་མང་ཆེ་བ་ཕྲུ་གུ་བྱིས་པ་དང་བུད་མེད་ཡིན་པ་དང་། ཕྲུ་གུ་མང་པོ་ཞིག་རང་ཉིད་ཀྱི་ཐག་རིང་སྤུན་མཆེད་དང་ནང་མིའི་མཉམ་དུ་ས་གནས་གཞན་ལ་བྲོས་བྱོལ་བྱེད་བཞིན་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཡུཀ་རེན་གྱི་སྐྱབས་བཅོལ་བ་ཚོའི་ཆེད་དུ་ཨ་སྒོར་ས་ཡ་188་ཙམ་གྱི་རོགས་རམ་མཁོ་སྤྲོད་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། ཡང་གཟའ་འཁོར་གཉིས་ཙམ་གོང་ལ་ཡུཀ་རེན་ཆེད་དུ་ཨ་རིའི་གཞུང་གིས་མི་སྤྱོད་དགོས་པའི་རོགས་དངུལ་ཨ་སྒོར་ས་ཡ་550་ཙམ་མཁོ་སྤྲོད་གནང་ཟིན་ཡོད་པ་རེད། ད་ལྟ་རྒྱལ་སྤྱིའི་ཁྱོན་དུ་ཏོག་དབྱིབས་ནད་དུག་དང་འབྲེལ་བའི་གནས་སྟངས་ཁག་གི་སྐོར་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། གཟའ་ལྷག་པའི་ཉིན་འཛམ་གླིང་འཕྲོད་བསྟེན་ཚོགས་པས་བཏོན་པའི་ཕྱོགས་བསྡོམས་ལྟར་ན། འཛམ་གླིང་ཡོངས་ནང་ཏོག་དབྱིབས་19ནད་དུག་ཕོག་པའི་ནད་པ་གཏན་འཁེལ་བ་ས་ཡ་460,028,168ཡོད་པའི་ཁོངས་ནས་མི་ས་ཡ་650,008འདས་གྲོངས་ཕྱིན་ཡོད་པ་རེད། སྤྱི་ཟླ་3པའི་ཚེས་5བར་དུ་འཛམ་གླིང་ཡོངས་ལ་ཏོག་དབྱིབས་སྔོན་འགོག་ཁབ་ཐེར་འབུམ་10.7བརྒྱབ་ཡོད་པ་རེད། ཨ་རིའི་Johns Hopkins གཙུག་ལག་སློབ་གྲྭས་ཞིབ་འཇུག་བྱས་པ་ལྟར་ན། ཨ་མི་རི་ཀའི་ནང་གཟའ་ལྷག་པ་བར་ཏོག་དབྱིབས་ནད་པ་ཁྱོན་བསྡོམས་ས་ཡ་7,903,000བརྒལ་ཡོད་པ་དང་། ནད་པ་ 900,068བརྒལ་ཡོད་པ་རེད། རྒྱལ་ཁབ་གཞན་གྱི་གནས་སྟངས་ལ་གཞིགས་ན། ཆི་ལེ་ནང་ཆ་སྙོམས་ཐོག་ཉིན་གཅིག་ལ་ཏོག་དབྱིབས་ནད་པ་15000མ་འདབ་ཡིན་པ་དང་། མུ་མཐུད་དུ་ཉུང་དུ་འགྲོ་བཞིན་པ་རེད་འདུག་ཁྱོན་བསྡོམས་ནད་པ་ས་ཡ་3,030,000ལྷག་དང་། ནད་པ་44000ལྷག་འདས་གྲོངས་ཕྱིན་ཡོད་རེད་ཅེས་ཆི་ལི་འཕྲོད་བསྟེན་ལྷན་ཁང་གིས་བཤད་འདུག་གཟའ་ལྷག་པའི་ཉིན་ཧྥ་རན་སི་ནང་ནད་པ་གསར་པ་18000ལྷག་ཐོན་ཡོད་པ། རྒྱལ་ཡོངས་འཕྲོད་བསྟེན་ལྷན་ཁང་གི་གནས་སྡུད་རེའུ་མིག་ནང་བཀོད་ཡོད་པ་རེད། ཉིན་གཉིས་བསྟུད་མར་ཧྥ་རན་སི་ནང་ཉིན་རེའི་ནད་པ་1000བརྒལ་ཡོད་པ་དང་། ཡང་སྨན་ཁང་ནང་ལྷག་མཁན་གྱི་ནད་པ་ཚད་མཐོ་བའི་ལྟ་སྐྱོང་དགོས་མཁན་དང་མི་དགོས་མཁན་གྱི་རིགས་གཉིས་ཀ་ཉུང་དུ་འགྲོ་བཞིན་པ་དང་བསྟུན། གཟའ་ཟླ་བའི་ཉིན་ཧྥ་རན་སི་གཞུང་གིས་ཏོག་དབྱིབས་19སྲུང་སྐྱོབ་ཐབས་ལམ་དཔེར་ན། ཁང་པའི་ནང་ལ་ཁ་རས་གྱོན་རྒྱུ་དང་སྔོན་འགོག་ཁབ་བརྒྱབ་པའི་ལག་འཁྱེར་བསྟན་མི་དགོས་པ་བཟོས་ཡོད་པ་རེད། ལྷོ་ཀོ་རི་ཡར་གཟའ་ལྷག་པའི་མཚན་གུང་བར་ཆུ་ཚོད་24ནང་ནད་པ་གསར་པ་620,000བརྒལ་ཡོད་པ་ནི། ཉིན་གཅིག་ལ་ནད་པ་600,000བརྒལ་བ་རྒྱལ་ཁབ་ནང་ཐེངས་དང་པོ་ཆགས་ཡོད་པ་དང་། ཉིན་གཅིག་གི་སྔོན་ལ་ནད་པ་400,000བརྒལ་བ་དང་བསྡུར་ན། ནད་པ་ཞེ་དྲག་མང་དུ་ཕྱིན་ཡོད་པ་དང་། ཁྱོན་བསྡོམས་ཏོག་དབྱིབས་ནད་པ་ས་ཡ་8,025,000བརྒལ་ཡོད་རེད་ཅེས་འཕྲོད་བསྟེན་ལྷན་ཁང་གིས་གཟའ་ཕུར་བུའི་ཉིན་བཤད་འདུག་གཟའ་ལྷག་པར་རྒྱ་གར་ནང་ཆུ་ཚོད་24ནང་ནད་པ་2876ཐོན་ཡོད་པ་དང་། ཁྱོན་བསྡོམས་ཏོག་དབྱིབས་ནད་པ་ས་ཡ་4,590,000བརྒལ་ཡོད་པ། དབུས་གཞུང་གི་འཕྲོད་བསྟེན་ལྷན་ཁང་གི་གནས་སྡུད་རེའུ་མིག་ནང་བཀོད་ཡོད་པ་རེད། རྒྱ་གར་ནང་ཉིན་རེའི་ནད་པ་ཉིན་51བསྟུད་མར་ཉུང་དུ་ཕྱིན་པ་རེད་འདུག་རྒྱ་ནག་སྐམ་སར་གཟའ་ལྷག་པའི་ཉིན་ནད་པ་གསར་པ་1317ཐོན་ཡོད་རེད་ཅེས་རྒྱ་ནག་གི་རྒྱལ་ཡོངས་འཕྲོད་བསྟེན་ལྷན་ཁང་གིས་གཟའ་ཕུར་བུར་གྲངས་ཐོ་བཏོན་འདུག་ནད་པ་མང་ཤོས་ཅི་ལིན་ཞིང་ཆེན་ནས་ཐོན་ཡོད་པ་དང་། གཞན་ཡང་ལྷོ་ཕྱོགས་ཧྥུ་ཅིའན་དང་ཀོང་ཏུང་། ལེའོ་ནིང་། ཐེན་ཅིན་སོགས་ཞིང་ཆེན་མང་པོ་དང་གྲོང་ཁྱེར་ཆེ་ཁག་ནས་ནད་པ་ཐོན་ཡོད་འདུག་རྒྱ་ནག་སྐམ་སར་ཏོག་དབྱིབས་19ནད་པ་མང་དུ་ཕྱིན་པ་འདི་ནི་ཏོག་དབྱིབས་ཀྱི་རིགས་ཨོ་མི་ཁྲོན་གྱི་དབྱེ་བ་BA.2ཁྱབ་པའི་རྐྱེན་གྱིས་ཡིན་འདུག་ཡང་གཟའ་ཕུར་བུའི་ཉིན་ཧོང་ཀོང་གྲོང་ཁྱེར་སྤྱི་ཁྱབ་ཁེ་རི་ལམ་གྱིས་བདུན་ཕྲག་རྗེས་མར་གྲོང་ཁྱེར་གྱི་ཏོག་དབྱིབས་ནད་སྲུང་ཐབས་ལམ་ལ་བསྐྱར་ཞིབ་བྱེད་རྒྱུ་བཀའ་གནང་རྒྱུ་ཡིན་གསུངས་འདུག Time has come for the government to have a midterm. གཞུང་གིས་སྤྱི་ཟླ་2པའི་ཚེས་22ཉིན་གསལ་བསྒྲགས་བྱས་པའི་ནད་སྲུང་ཐབས་ལམ་དཔེར་ན། ས་མཚམས་སྟངས་འཛིན་བྱེད་ཕྱོགས་དང་གནམ་གྲུ་བཀག་རྒྱུ། ཕྱི་ནས་འབྱོར་མཁན་རྣམས་ཟུར་བཀག་ལ་ཡུན་རིང་པོ་སྡོད་དགོས་རྒྱུ་སོགས་ལ་དུས་ཚོད་དཀྱིལ་ནས་བསྐྱར་ཞིབ་བྱེད་རྒྱུའི་དུས་ཚོད་སླེབས་པ་རེད། ཁོང་གིས་མི་རྣམས་ནད་སྲུང་ཐབས་ལམ་སྲུང་བརྩི་ཞུ་དྲགས་ནས་ཡིད་ཐང་ཆད་པའི་ཚོར་སྣང་བྱུང་སོང་ཟེར་བ་དང་། ལྷག་པར་དུ་ཧོང་ཀོང་ནི་རྒྱལ་སྤྱིའི་ཚོང་གི་ལྟེ་གནས་ཡིན་པ་དང་། ཡུན་རིང་པོར་ཟུར་བཀག་གནས་བབ་ལ་བསྡད་པར་བརྟེན། དངུལ་ཁང་སོགས་དཔལ་འབྱོར་གྱི་ལྟེ་གནས་ཁང་ཚོ་ཡང་བཟོད་སྒོམ་བྱེད་ཁག་པོ་ཆགས་ཡོད་པ་ཚོར་སྣང་བྱུང་སོང་ཅེས་བརྗོད་འདུག་གསར་ལམ་ཁག་ལ་ཐོན་པའི་གནས་ཚུལ་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨི་རན་གྱིས་ལོ་6ཙམ་གྱི་རིང་ལ་དོ་དམ་བྱས་པའི་དབྱིན་ཡུལ་གྱི་རྒྱལ་འབངས་ཀྱི་ཁོངས་མི་གཉིས་གཟའ་འཁོར་འདིར་དབྱིན་ཡུལ་ལ་ཕྱིར་ལོག་བྱུང་བ་དང་འབྲེལ་བའི་གནས་ཚུལ་ཁག་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དབྱིན་ཡུལ་གྱི་བུད་མེད་ན་ཟ་ནིན་ཟ་ག་རི་རེད་ཁི་ལེ་ཧྥི་ཨི་རན་གྱིས་འཛིན་བཟུང་བྱས་ནས་ལོ་ངོ་6གི་རིང་བཙོན་འཇུག་བྱས་མཐར། ཉེ་ཆར་མོ་རང་བཟའ་ཟླ་རི་ཆར་ཌི་དང་ལོ་ན་7ཅན་གྱི་བུ་མོ་ག་བྷི་རེ་ལ་བཅས་དང་ལྷན་འཛོམས་བྱུང་ཡོད་པའི་འདྲ་པར་གཟའ་ཕུར་བུའི་ཉིན་བརྒྱུད་ལམ་ཁག་ཏུ་ཁྱབ་ཡོད་པ་རེད། རི་ཆར་ཌི་རེད་ཁི་ལེ་ཧྥི་ཡིས་ཁོའི་བཟའ་ཟླ་ཟ་ག་རི་རེད་ཁི་ལེ་ཧྥི་ཁྱིམ་དུ་སླེབས་གྲབས་ཡོད་པའི་ཆུ་ཚོད་ཁ་ཤས་ཀྱི་སྔོན་ལ། སྐབས་དེའི་ཁོའི་ཚོར་སྣང་ཅི་ལྟ་བུ་ཞིག་ཡིན་མིན་གྱི་ཐད་ནས་བཤད་དོན་ལ། We can stop being a moment in history and start being a normal family again. ང་ཚོ་བཟའ་མི་རྣམས་ཡང་བསྐྱར་ལྷན་འཛོམས་བྱུང་རྒྱུའི་དུས་སྐབས་སྐད་ཅིག་མའི་ཚོར་བ་འདི་དྲན་ཡུལ་ནས་འགྱུར་དུ་མེད་པ་ཞིག་ཡིན་ན་སྙམ་བྱུང་ཅེས་བཤད་འདུག་ཟ་ག་རི་རེད་ཁི་ལེ་ཧྥི་2016གི་ལོའི་གུང་སེང་གི་སྐབས་ཨི་རན་ལ་གཉེན་འཕྲད་དུ་ཕྱིན་ནས་ཕྱིར་ལོག་སྐབས་འཛིན་བཟུང་བྱས་ཤིང་། སྲིད་གཞུང་མགོ་རྟིང་སློག་རྒྱུར་ངན་ཇུས་འདོན་མཁན་གྱི་ཉེས་མིང་གི་འོག་ད་ལྟའི་བར་བཙོན་འཇུག་བྱས་འདུག་ཐེངས་འདིར་ཨི་རན་གྱིས་ཨེ་ནོ་ཤི་ཨ་ཤོ་རི་རུ་འབོད་པའི་ཚོང་པ་ཞིག་ཀྱང་གློད་གྲོལ་བཏང་བ་དང་། ཁོ་ཡང་2017གི་ལོར་གསང་ཉུལ་བའི་ལས་ཀ་བྱས་པའི་ཉེས་མིང་བཏགས་ནས་བཙོན་འཇུག་བྱས་པ་རེད། ཡིན་ན་ཡང་མི་འདི་གཉིས་ཀས་ཉེས་པ་ཁས་ལེན་བྱས་མེད་ཅིང་། ཁོ་གཉིས་བཙོན་གྲོལ་གཏོང་རྒྱུའི་ཆེད་དུ་ཟླ་བ་ཁ་ཤས་ཀྱི་རིང་གཞུང་ཕྱོགས་ནས་གྲོས་མོལ་བྱས་མྱོང་བ་རེད། འདིའི་ཐད་དབྱིན་ཇིའི་ཕྱི་འབྲེལ་བློན་ཆེན་ནས་ཁོ་ཚོའི་ཁྱིམ་མི་དག་གིས་ཧ་ཅང་དཀའ་སྡུག་ཆེ་བའི་དུས་སྐབས་འདིའི་ནང་བཟོད་བསྲན་མཐའ་འཁྱོངས་གནང་བར་ཐུགས་རྗེ་ཆེ་ཅེས་བཤད་འདུག་ཡང་དབྱིན་ཡུལ་གཞུང་གིས་གསལ་བསྒྲགས་སྤེལ་བ་ལྟར་ན། ལོ་ངོ་40འི་སྔོན་དུ་ཨི་རན་ལ་མཚོན་ཆའི་རིན་གོང་ཨ་སྒོར་དུང་ཕྱུར་5དང་བྱེ་བ་3གི་བུ་ལོན་ཆད་ཡོད་པ་ཉེ་ཆར་སྤྲད་ཟིན་འདུག་དབྱིན་ཇི་དང་ ཨི་རན་གཉིས་ཀའི་ངོས་ནས་ཐེངས་འདིར་བཙོན་མ་གཉིས་བཙོན་གྲོལ་བཏང་བ་བུ་ལོན་སྤྲད་པ་དང་འབྲེལ་བ་ཡོད་པའི་ཁས་ལེན་བྱེད་ཀྱི་མེད་ན་ཡང་། དཔྱད་བརྗོད་པ་ཨ་ལན་ཧ་སི་ནན་གྱིས། ཁོ་ཚོས་སྲོལ་རྒྱུན་གྱི་འགྲོ་སྟངས་མ་ཡིན་པའི་ལྐོག་གཡོ་ངན་ཇུས་ཀྱི་འབྲེལ་ལམ་ཞིག་གི་ཐོག་ནས་གནད་དོན་འདི་ཐག་གིས་བཅད་པས། ཨི་རན་གྱི་ངོས་ནས་ད་ཐེངས་ཁོ་ཚོས་རྒྱལ་ཁ་བླངས་ཡོད་པར་ངོས་འཛིན་བྱེད་བཞིན་པ་དང་། གནད་དོན་འདི་ལྟ་བུ་ད་དུང་ཡང་མུ་མཐུད་ནས་བྱུང་ངེས་པ་རེད་ཅེས་བཤད་འདུག་ཨི་རན་ལ་མཚོན་ན་ད་དུང་ཨ་རི་དང་ཁ་ན་ཌ། ཡོ་རོབ་དང་ཨོ་སི་ཁྲེ་ལི་ཡ་སོགས་ནས་ཡིན་པའི་རྒྱལ་ཁབ་གཉིས་ཀྱི་མི་སེར་ཡིན་མཁན་མང་པོ་འཛིན་བཟུང་བྱས་ཡོད་པ་དང་། ཡང་རྒྱལ་སྤྱིའི་གནས་སྟངས་གཞན་གྱི་ངོས་ནས་དཔྱད་བརྗོད་པ་ཨ་ལན་ཧ་སི་ནན་གྱིས་བཤད་དོན་ལ། With the West, including Russia, and then we have a very deteriorated ཨི་རན་གྱིས་ཨུ་རུ་སུ་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གི་མཉམ་དུ་རྡུལ་ཕྲན་མཚོན་ཆའི་ཐད་ཀྱི་གྲོས་མཐུན་གསར་བ་ཞིག་ལ་གྲོས་མོལ་བྱེད་བཞིན་པ་དང་། རྒྱལ་ཁབ་འདིའི་དཔལ་འབྱོར་གྱི་མཐུན་རྐྱེན་ཞན་ལ་ནང་ཁུལ་གྱི་དཀའ་ངལ་མང་པོ་རེད་ཅེས་དང་། ཡུ་ཁུ་རེན་གྱི་དམག་འཁྲུག་གིས་ཨི་རན་ལ་གོ་སྐབས་ཆེན་པོ་ཞིག་བསྐྲུན་ཡོད་ན་ཡང་། ནུས་པའི་ཐོན་ཁུངས་སོགས་ཀྱི་ཐད་ནས་ནུབ་ཕྱོགས་རྒྱལ་ཁབ་དག་ལ་མཚོན་ན་དཀའ་ངལ་ཡང་མང་པོ་ཞིག་བཟོས་ཡོད་པ་རེད་ཅེས་བཤད་འདུག་བདུན་ཕྲག་འདིའི་ནང་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སོན་སོ་ཏི་ཨ་རི་བི་ཡ་སོགས་ལ་འཚམས་འདྲིར་འགྲོ་སྐབས་ཀྱང་སྣུམ་གྱི་རིན་གོང་ནི་བརྗོད་གཞི་གཙོ་བོ་ཞིག་ཏུ་གྱུར་ཡོད་པ་དང་། གཞན་གཟའ་སྐར་བའི་རེ་ཊི་ཁི་ལེ་ཧྥི་འཛིན་བཟུང་བྱས་པའི་ཐད་ནས་བོ་རིས་ཇོན་སོན་གྱིས་ལས་དོན་དེ་ཇི་ལྟར་བསྒྲུབས་ཡོད་མིན་ལ་ད་ལྟ་ཞིབ་འཇུག་བྱེད་བཞིན་པ་དང་། 2017གྱི་ལོར་ཁོ་རང་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཡིན་པའི་སྐབས་སུ། ཁོས་གཟའ་སྐར་བའི་རེ་ཊི་ཁི་ལེ་ཧྥི་ཨི་རན་དུ་གསར་འགོད་པའི་ཟབ་སྦྱོང་དུ་ཡོང་བ་རེད་ཅེས་ལོག་འགྲེལ་ཀྱང་བྱས་མྱོང་བ་རེད། དེ་མིན་ད་ཐེངས་བཙོན་གྲོལ་བཏང་བའི་བཙོན་མ་དང་ཁོ་ཚོའི་ཁྱིམ་མི་དག་གིས་ཁོ་གཉིས་བཙོན་གྲོལ་ཐོབ་དགོས་པའི་སྲིད་དོན་གྱི་འགྱུར་བའི་ཐད་ལ་རྗེས་ནས་མུ་མཐུད་དུ་བགྲོ་གླེང་བྱེད་ངེས་པ་དང་། རི་ཆར་ཌི་རེ་ཊི་ཁི་ལེ་ཧྥི་གི་ཨ་ཅེ་ཡིས་བཤད་པ་ལྟར། བུ་མོ་ཆུང་ཆུང་ཞིག་འདི་ལྟར་ཡང་བསྐྱར་མོའི་ཕ་མ་གཉིས་དང་ལྷན་འཛོམས་བྱུང་ཐུབ་ཡོད་པ་རེད། ཡང་གཟའ་འཁོར་འདིའི་གནས་ཚུལ་གཞན་གྱི་སྙིང་བསྡུས་ཤིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་བོད་དོན་གྱི་ཁྲིམས། Reciprocal Access to Tibet Act ཞེས་པའི་འོག་ཇི་ལྟར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་ལོ་ལྟར་བོད་ལ་ཨ་རིའི་ཕྱི་སྲིད་མི་སྣ་དང་གསར་འགོད་པ་དང་ཡུལ་སྐོར་བ་སོགས་རྒྱ་མིས་བཏང་སྟངས་ལ་དམ་དྲག་དང་བཀག་འགོག་གི་ཚད་དང་འབྲེལ་ཡོད་གནས་ཚུལ་གཞན་གྱི་སྐོར་སྙན་ཐོ་ལོ་ལྟར་འབུལ་དགོས་པ་བཟོས་ཡོད་པ་བཞིན། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཁ་ཉིན་ཕྱི་ཟླ་3པའི་ཕྱི་ཚེས་16ལ་དེ་ལྟར་གྱི་སྙན་ཐོ་ཐེངས་བཞི་པ་དེ་ཨ་རིའི་གྲོས་ཚོགས་ལ་ཕུལ་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་བཞག་སྙན་ཐོའི་ནང་དུ་བཀོད་ཡོད་གསལ་ལ། ཏོག་དབྱིབས་ནད་དུག་གི་ནད་ཡམས་ལ་ཁ་བཏགས་པ་སོགས་ཀྱི་ངང་བོད་ལ་ཨ་མི་རི་ཀའི་ཕྱི་སྲིད་མི་སྣ་དང་གསར་འགོད་པ་དང་ཡུལ་སྐོར་བ་སོགས་ཀྱི་འགྲོ་འོང་ལ་རྒྱ་མིས་འཆར་གཞི་གོ་རིམ་ལྡན་པའི་ངང་ལ་བཀག་གི་ཡོད་པ་དང་། 2020ར་འགྲན་བསྡུར་ཡོད་པའི་ཨ་རིའི་གཞུང་ཚབ་ལས་ཁུངས་སྒོ་བརྒྱབ་བཅུག་པ་དེས་ཨ་མི་རི་ཀས་བོད་ལ་ལྟ་རྟོག་གནང་དོན་སོགས་ཀྱི་ལས་དོན་ལ་དོ་ཕོག་བྱུང་ཡོད་པ་དང་། ཨ་རིའི་ཕྱིར་སྐྱོད་ལག་འཁྱེར་འཁྱེར་ཡོད་པའི་བོད་པ་ལ་ཨ་རིའི་ཕྱིར་སྐྱོད་ལག་འཁྱེར་ཡོད་པ་གཞན་དང་མི་འདྲ་བར་རྒྱ་མིས་དམ་དྲག་བྱེད་ཀྱི་ཡོད་པ་དང་། བོད་པ་ཨ་རི་བ་ཁ་ཤས་ཀྱིས་བོད་དུ་ཡོད་པའི་སོ་སོའི་ནང་མི་སྤུན་མཆེད་ལ་སྡུག་པོ་མ་ཕོག་པའི་སླད་དུ་དང་བོད་ལ་འགྲོ་དུས་བཀག་འགོག་མ་ཡོང་བ་སོགས་ཀྱི་སླད་དུ། ཨ་མི་རི་ཀའི་ས་ཐོག་ལ་ཡོད་ནས་སོ་སོས་བོད་དོན་གྱི་ཐད་ལ་སོ་སོར་ཞིབ་བཤེར་དང་ཚོད་འཛིན་བྱེད་ཀྱི་ཡོད་པ་ཨ་མི་རི་ཀའི་གཞུང་གི་སྙན་ཐོ་དེའི་ནང་ལ་བཀོད་ཡོད་པ་རེད་འདུག་དེ་རིང་རེས་གཟའ་པ་སངས་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་ཞལ་པར་ཐོག་ཨ་རི་དང་རྒྱ་ནག་དབར་གྱི་གནས་ཚུལ་ཁག་དང་། ཡུ་ཀེ་རེན་གྱི་འཁྲུག་རྩོད་སོགས་ཀྱི་ཐད་ལ་བཀའ་མོལ་གནང་འཆར་འདུག་ཁ་སང་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། འགྱུར་ལྡོག་གི་དུས་ཤིག་ཤར་བར་ཚོར་སྣང་འདུག་ང་ཚོ་མང་གཙོའི་རིང་ལུགས་དང་མི་གཅིག་དབང་སྒྱུར་རིང་ལུགས་ཀྱི་བར་ལ་འཐབ་རྩོད་ཞིག་གི་ནང་ལ་འདུག་བསམ་གྱིས་གསུངས་སོང་ལ། ཞི་ཅིན་ཕིང་དུས་རབས་21པའི་ནང་ལ་མང་གཙོ་ཡུན་གནས་ཡོང་གི་མ་རེད་བརྩི་མཁན་ཞིག་རེད་སོགས་གསུངས་སོང་། དེ་ཉིན་སྲིད་འཛིན་བྷའི་ཌེན་གྱི་གསར་འགོད་དྲུང་ཆེ་ཇན་སཱ་ཀིས་ཁ་སང་གསུངས་པ་ཞིག་ལ། ཡུ་ཀེ་རེན་ལ་ཨུ་རུ་སུའི་བྱེད་སྟངས་དེར་རྒྱ་ནག་གིས་ཨུ་རུ་སུ་ལ་སྐྱོན་བརྗོད་དགག་པ་བརྒྱབ་མེད་པ་དེས་ཞེ་དྲག་བསྟན་གྱི་ཡོད་རེད། སྲིད་འཛིན་བྷའི་ཌེན་གྱིས་ཞི་ལ་བཀའ་མོལ་གྱི་སྐབས་ཞིའི་ལངས་ཕྱོགས་སོགས་ཀྱི་ཐད་ལ་དཔྱད་ཞིབ་གནང་རྒྱུ་ཡོང་གི་རེད་སོགས་གསུངས་བཞག་གསར་འགྱུར་ཕྱོགས་བསྡུས་དེ་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།